བོད་རྒྱལ་ལོ་2139། སྤྱི་ལོ་2112ཟླ་བ་9པའི་ཚེས་2ཉིན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ། ཁམས་གསུམ་ཆོས་ཀྱི་རྒྱལ་པོ་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ནས། བོད་གཞུང་མང་ཡོངས་ལ་མང་གཙོའི་ལམ་བཟང་གསོལ་སྩལ་བཀའ་དྲིན་བསྐྱངས་ཏེ། ལོ་ངོ་52འཁོར་བའི་དུས་དྲན་མཛད་སྒོ་སྲུང་བརྩི་ཞུ་རྒྱུའི་མཛད་རིམ་གཤམ་གསལ། སྔ་དྲོའི་ཆུ་ཚོད་9པའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐེག་ཆེན་ཆོས་གླིང་གི་གསུང་རབ་ཞབས་སོར་བཀོད་མཚམས། མཛད་སྒོ་དབུ་འཛུགས་ཀྱི་ཐོག་མར་ཚང་མ་སྐུ་བཞེངས་ཐོག་དཔལ་ལྡན་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་གནང་སྐབས། བོད་ཀྱི་ཟློས་གར་ཚོགས་པས་རྔ་རོལ་དང་བཅས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ། བོད་ཀྱི་ཟློས་གར་ཚོགས་པ་ནས་མང་གཙོའི་རོལ་གཞས་འབུལ་རྒྱུ། མར་ཞུ་རོགས་གནང་། རྣམ་རྒྱལ་གྲྭ་ཚང་ཤེས་ཡོན་ལྷན་ཚོགས་ནས་གོང་ས་མཆོག་གི་བཀའ་སློབ་ཕྱོགས་བསྒྲིགས་དེབ་ཕྲེང་ནག་པ། ལྟ་བའི་དཀའ་གནད་གསལ་སྟོན་ཞེས་པ་དཔལ་ལྡན་བཀའ་བློན་ཁྲི་པ་མཆོག་ནས་དབུ་འབྱེད་གནང་རྒྱུ། ཐུགས་རྗེ་གནང་། ཕྱི་དྲིལ་ལས་ཁུངས་ནས་ཕྱོགས་སྒྲིག་ཞུས་པའི་རྒྱ་ཡིག་ཐོག་དེབ་བོད་ཀྱི་གནད་དོན་རྒྱ་རིགས་ཤེས་ཡོན་ཅན་ཚོའི་ལྟ་ཚུལ་ཞེས་པ་དཔལ་ལྡན་བཀའ་བློན་ཁྲི་པ་མཆོག་ནས་དབུ་འབྱེད་བསྐྱང་རྒྱུ། བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ཏེ་ལོ་ངོ་360་འཁོར་བའི་དུས་ཆེན་སྲུང་བརྩི་ཞུས་པ་ནས་བཟུང་ཤེས་རིག་ལས་ཁུངས་ནས་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་ནང་སློབ་ཚན་སྡེ་ཁག་ཁག་གསུམ་ནས་ཤེས་ཡོན་རྩེ་ཕུད་སོན་པ་སློབ་ཕྲུག་རེར་དགའ་ལྡན་ཕོ་བྲང་སློབ་ཕྲུག་གཟེངས་རྟགས་གནང་རྒྱུའི་སྐོར་ཤེས་རིག་དྲུང་འཕར་སྟོབས་རྒྱལ་ཚེ་རིང་ལགས་ནས་ངོ་སྤྲོད་དང་འབྲེལ་དཔལ་ལྡན་བཀའ་བློན་ཁྲི་པ་མཆོག་ནས་གཟེངས་རྟགས་གསོལ་སྩལ་གནང་རྒྱུ། དེ་རིང་གི་མཛད་སྒོ་ཁྱད་པར་ཅན་འདིའི་དབུ་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་འཛམ་གླིང་ཞི་བདེའི་དེད་དཔོན། གཞིས་བྱེས་བོད་མི་ཡོངས་ཀྱི་རེ་བའི་མིག་བུ་གཅིག་ཉིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ། དཔལ་ལྡན་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་དབུས་སྐུ་མགྲོན་རྣམ་པ་དང་སེར་སྐྱ་མི་མང་སློབ་ཕྲུག་དང་བཅས་པར་ངས་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དགའ་ལྡན་ཕོ་བྲང་སློབ་ཕྲུག་གཟེངས་རྟགས་སྐོར་ངོ་སྤྲོད་མདོར་བསྡུས་དང་། འདི་ལོའི་གཟེངས་རྟགས་འབུལ་ཡུལ་སློབ་མ་རྣམ་པའི་ངོ་སྤྲོད་བཅས་སྙན་སྒྲོན་ཞུ་རྒྱུ་ཡིན། དགའ་ལྡན་ཕོ་བྲང་སློབ་ཕྲུག་གཟེངས་རྟགས་འདི་ནི། ཕྱི་ལོ་2002ལོར་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་དབུ་བརྙེས་ནས་ལོ་ངོ་360འཁོར་བའི་དུས་དྲན་བོད་མིའི་གནས་ཡུལ་གང་སར་རྒྱ་ཁྱབ་ཏུ་སྲུང་བརྩི་ཞུ་སྐབས་ཤེས་རིག་ལས་ཁུངས་ནས་བོད་གཞུང་དགའ་ལྡན་ཕོ་བྲང་གི་བཀའ་དྲིན་རྗེས་དྲན་དུ་དམིགས་བསལ་ལས་འགུལ་སྣ་མང་ཅིག་སྤེལ་བའི་ཁོངས་ནས། རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་རྒྱུགས་སྤྲོད་ནང་ཚན་རིག་དང་སྒྱུ་རྩལ། ཚོང་རིག་བཅས་སློབ་ཚན་སྡེ་ཁག་གསུམ་སོ་སོའི་ནང་རྒྱུགས་འབྲས་ཡང་རྩེར་སོན་པའི་སློབ་མ་རྩེ་ཕུད་རེར་དགའ་ལྡན་ཕོ་བྲང་སློབ་ཕྲུག་གཟེངས་རྟགས་འདི་ལོ་ལྟར་འབུལ་རྒྱུ་འགོ་འཛུགས་ཞུས་ཏེ་འདི་ལོ་འབུལ་ཐེངས་11པ་དེ་ཆགས་ཡོད། གཟེངས་རྟགས་འདིའི་དམིགས་ཡུལ་ནི་རང་རིགས་སློབ་ཕྲུག་ན་གཞོན་ཕོ་མོ་རྣམས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་སྐུ་ཕྲེང་རིམ་བྱོན་གྱིས་དབུ་ཁྲིད་པའི་འོག་བོད་གཞུང་དགའ་ལྡན་ཕོ་བྲང་གི་བཀའ་དྲིན་རྗེས་དྲན་གྱི་སྒོ་ནས་སྐབས་བབ་སོ་སོའི་ཤེས་ཡོན་སྦྱང་བརྩོན་གྱི་ནུས་རྩལ་གོང་མཐོར་བཏང་སྟེ་གྲུབ་འབྲས་གཟེངས་རྟགས་ཐོན་པ་བྱ་རྒྱུར་སེམས་ཤུགས་སྤར་རྒྱུ་དང་། སློབ་ཕྲུག་བྱིངས་རྣམས་ལའང་མིག་དཔེ་བཟང་པོ་བསྐྲུན་ཐབས་སུ་དམིགས་པ་ཞིག་ཡིན། གཟེངས་བསྟོད་ལེགས་སྐྱེས་མཚོན་བྱེད་དུ། ཕྱག་འཁྱེར་དང་ཧིན་སྒོར་5000ཐམ་པ། དཔེ་དེབ་གཅིག་བཅས་འབུལ་རྒྱུ་ཡིན། འདི་ལོའི་གཟེངས་རྟགས་འདི་དཔལ་ལྡན་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་ནས་གནང་སྐྱོང་ཡོང་བ་ཞུ་རྒྱུ་ཡིན། དང་པོ་འདི། ཚན་རིག་སློབ་ཚན་ཁོངས་ནས་རྒྱུགས་འབྲས་རྩེ་ཕུད་དེ་སེ་ལ་ཀུན་བོད་ཁྱིམ་སློབ་མ་བསྟན་འཛིན་ཟླ་བ་ལགས། བརྒྱ་ཆ་90ཐམ་པ་དང་ཚེག་བཞི། ད་ལྟ་ལྡི་ལི། ཁོ་མོ་ད་ལྟ་ལྡི་ལི། Shahid Rajguru College of Applied Science for Women ཞེས་པའི་མཐོ་སློབ་ཁང་དུ་སློབ་གཉེར་གནང་བཞིན་པ་ཡིན། གཉིས་པ་དེ་སྒྱུ་རྩལ་སྡེ་ཚན་ཁོངས་ནས་རྩེ་ཕུད་དེ་མ་སུ་རི་བོད་ཁྱིམ་སློབ་མ་ཡེ་ཤེས་ཟླ་བ་ལགས་བརྒྱ་ཆ་86དང་ཚེག་བརྒྱད། ད་ལྟ་བྷ་ན་རས་ཧིན་དུ་ཡུ་ནི་ཝར་སི་ཊི་གཙུག་ལག་ཁང་དུ་སློབ་གཉེར་གནང་བཞིན་པ་ཡིན། གསུམ་པ་འདི། ཚོང་རིག་སྡེ་ཚན་ཁོངས་ནས་རྒྱུགས་འབྲས་རྩེ་ཕུད་དེ། མོན་གྷོ་གཏན་སློབ་ཀྱི་སློབ་མ་ལྷག་པ་སྒྲོལ་མ་ལགས་བརྒྱ་ཆ་91དང་ཚེག་གཅིག། ཁོ་མོ་ད་ལྟ་Madras Christian College མཐོ་སློབ་ཁང་དུ་སློབ་གཉེར་གནང་བཞིན་པ་ཡིན། ཐུགས་རྗེ་ཆེ། བོད་མིའི་ཆབ་སྲིད་དབུ་ཁྲིད་དཔལ་ལྡན་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ནས་བཀའ་ཤག་གི་གསུང་བཤད་གནང་རྒྱུ། ཁམས་གསུམ་ཆོས་ཀྱི་རྒྱལ་པོ། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག། སྐྱབས་གནས་དགེ་འདུན་གྱི་སྡེ། མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། སྲི་ཞུ་ལས་བྱེད་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགན་འཛིན། མི་མང་རྣམ་པ་དང་བརྩེ་བའི་སློབ་ཕྲུག་རྣམ་པ། བོད་མིའི་མང་གཙོ་དབུ་བརྙེས་ཏེ་ལོ་52འཁོར་བའི་དུས་ཆེན་གྱི་ཉིན་མོ་འདིར་ཕྲན་གྱི་བཀའ་ཤག་དང་རང་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་ཡིན། དེ་རིང་ནི་བོད་རིགས་སྤྱི་བོ་གནམ་བསྟན་ཡོངས་ཀྱིས་དགའ་སྤོབས་བྱེད་དགོས་པའི་ཉིན་མོ་ཞིག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་དག་པའི་དབུ་ཁྲིད་ལམ་སྟོན་ལ་བརྟེན་ནས་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ཆ་ལག་ཡོངས་སུ་རྫོགས་པ་བཙུགས་ཐུབ་པ་བྱུང་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་བསྩལ་བའི་མང་གཙོའི་ལེགས་སྐྱེས་འདི་བོད་མི་རྣམས་ཀྱིས་ལོ་1300ལྷག་རིང་དམ་ཆོས་ཉམས་ལེན་གནང་བ་དང་འདྲ་བར་བརྩི་འཛིན་གནང་བའི་ཡིད་ཆེས་ཡོད། དམ་པའི་ལྷ་ཆོས་ཀྱི་སྡུག་ཀུན་ཉེ་བར་ཞི་བའི་ལམ་མཆོག་སྟོན་པ་ལྟར། མང་གཙོ་ལམ་ལུགས་ཀྱིས་བོད་མི་ཚོར་རྒྱ་གཞུང་གི་གཉའ་གནོན་ནས་རང་དབང་གི་ལམ་བཟང་རྙེད་ཐུབ་ངེས་རེད། ནང་ཆོས་དང་མང་གཙོ་ལམ་ལུགས་གཉིས་མཉམ་གནས་བྱེད་ཐུབ་པ་བཙན་བྱོལ་བོད་མིའི་མང་གཙོ་ལམ་ལུགས་ཀྱིས་གསལ་སྟོན་བྱས་ཡོད་པ་མ་ཟད། ཧིན་དུ་དང་ཇིའུ། ཡེ་ཤུ། ཤིན་ཏོ་སོགས་འཛམ་གླིང་གི་ཆོས་ལུགས་ཆེན་པོ་མང་ཆེ་བ་མཉམ་མཐུན་གནས་ཐུབ་པ་རྒྱལ་ཁབ་མང་པོའི་ནང་མཐོང་ཆོས་སུ་ཡོད། ཨ་རབ་གསར་བརྗེས་ཁ་ཆེའི་ཆོས་ལུགས་དང་མང་གཙོའི་ལམ་ལུགས་བར་འགལ་ཟླ་མེད་པ་གྲུབ་ཡོད། རྒྱ་ནག་གི་གདོད་མའི་ཆོས་ལུགས་ཀོན་ཧྥུ་ཤུས་སྤྱི་ཚོགས་ནང་མང་གཙོའི་ལམ་ལུགས་ལག་བསྟར་ཐུབ་མིན་དེ་དྲི་བ་ཞིག་ཡིན་ཀྱང་། ཐའེ་ཝན་དང་ལྷོ་ཀོ་རི་ཡའི་ནང་མང་གཙོ་ལམ་ལུགས་དར་ཁྱབ་ཤུགས་ཆེ་འགྲོ་བཞིན་པར་གཞིགས་ནས། ཀོན་ཧྥུ་ཤི་ཡས་དང་མང་གཙོ་ལམ་ལུགས་དབར་ཡང་འགལ་ཟླ་མེད་པ་གསལ་པོ་རེད། དེར་བརྟེན་མང་གཙོའི་ཁེ་དབང་ནི་རིག་གནས་དང་དཔལ་འབྱོར་དབུལ་ཕྱུག་གི་དབྱེ་བ་མེད་པར་ཀུན་ལ་ཁྱབ་པ་ཞིག་ཡིན། ཕྱི་ལོ་1950ལོར་བོད་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་གྱུར་སྟབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་16ཕེབས་སྐབས་གངས་ལྗོངས་ལྷ་ཡི་ཡོངས་ཀྱིས་གསོལ་བ་བཏབ་པ་ལྟར་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡོད། ཕྱི་ལོ་1954ལོར་ལེགས་བཅོས་ལས་ཁུངས་གསར་འཛུགས་ཀྱིས་ཞིང་པ་སྐྱོ་བོ་དང་ཉམ་ཐག་ཚོར་ཁྲལ་ཆག་ཡོང་ཐབས་གཙོ་འདོན་གནང་། ཕྱི་ལོ་1954ལོར་རྒྱ་ནག་དང་ཕྱི་ལོ་1956ལོར་རྒྱ་གར་བཅས་སོ་སོར་ཆིབས་བསྒྱུར་བསྐྱངས་སྐབས་རྒྱ་གར་གྱི་གྲོས་ཚོགས་ནང་འཐུས་མི་ཚོས་ཕན་ཚུན་འཛེམ་ཟོན་མེད་པར་བགྲོ་གླེང་གནང་བ་བདག་གཟིགས་སྐབས། དམིགས་བསལ་ཐུགས་སྣང་གིས་མང་གཙོའི་ལམ་ལུགས་ལ་སྔར་བས་ཀྱང་ཐུགས་འགན་ཆེན་པོ་བྱུང་། ཕྱི་ལོ་1959ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་མ་ཐག་སྤྱི་འཐུས་ལྷན་ཚོགས་འཛུགས་རྒྱུ་གསལ་བསྒྲགས་དང་ཕྱི་ལོ་1960ལོའི་དེ་རིང་གི་ཉིན་མོར་བོད་མིའི་སྤྱི་འཐུས་ལྷན་ཚོགས་དངོས་སུ་དབུ་བརྙེས་ཐུབ་པ་བྱུང་། ཕྱི་ལོ་1963ལོར་རྩ་ཁྲིམས་གཏན་འབེབས་གནང་བའི་ནང་། ༸གོང་ས་མཆོག་སྐུ་དབང་ཕྱིར་བསྡུ་གནང་རྒྱུ་ཡི་ཆ་རྐྱེན་བཟོ་གནང་མཛད། དེ་བཞིན་ཕྱི་ལོ་1963ལོར་བུད་མེད་སྤྱི་འཐུས་དང་། ཕྱི་ལོ་1977ལོར་བོད་མི་སྤྱི་འཐུས་འདེམས་འགོ་ཚུགས། ཕྱི་ལོ་1991ལོར་བཙན་བྱོལ་བོད་མིའི་རྩ་ཁྲིམས་གཏན་འབེབས་ཀྱིས་བཀའ་བློན་རྣམས་གྲོས་ཚོགས་ཀྱིས་འོས་འདེམས་བྱེད་རྒྱུ་ཡི་ལམ་སྲོལ་བཏོད་པ་ནང་། ཕྱི་ལོ་1992ལོར་ཆེས་མཐོའི་ཁྲིམས་ཞིབ་ཁང་གསར་འཛུགས་ཀྱིས་མང་གཙོའི་ཀ་བ་གསུམ་གྱི་ཆ་ལག་རྫོགས་པར་མཛད། ཕྱི་ལོ་2001ལོར་བཀའ་བློན་ཁྲི་པའི་མི་མང་གིས་ཐད་ཀར་འོས་འདེམས་བྱེད་རྒྱུའི་ལམ་སྲོལ་བཏོད། དེ་བཞིན་བོད་རྒྱ་ཆེའི་མང་ཚོགས་ནས་གདུང་ཤུགས་དྲག་པོས་ཆབ་སྲིད་ཀྱི་སྐུ་དབང་ཕྱིར་བཤོལ་མ་གནང་གསོལ་འདེབས་ཞུས་རུང་སྔ་ལོ་སྤྱི་ཟླ་3པའི་ནང་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་རྒྱུ་ཡི་གསལ་བསྒྲགས་དང་། ཕྱི་ལོ་ཕྱི་ཟླ་8པའི་ཚེས་8ཉིན་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཞེས་གསུངས་པའི་ཐུགས་འདོད་དངོས་སུ་འགྲུབ་ཐུབ་པ་བྱུང་ཞེས་བཀའ་གསལ་ཕེབས་ཡོད། མདོར་ན། མང་གཙོ་གི་བསམ་བློའི་གནས་ཚད་དམན་མིན་ལ་མ་ལྟོས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་ནས་བཙན་བྱོལ་བོད་མི་ཡི་མང་གཙོ་འཕེལ་རིམ་ཡོངས་སུ་རྫོགས་པ་གནང་བའི་མཛད་རྗེས་ལ་འཛམ་གླིང་དབུ་ཁྲིད་མང་པོས་ལེགས་སོ་ཡི་བསྔགས་བརྗོད་ཞུས་ཡོད། འདས་པའི་ལོ་60ཡི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བླ་ན་མེད་པའི་དབུ་ཁྲིད་དང་ལམ་སྟོན་གནང་བ་བཅས་ཕྱོགས་གང་ནས་བལྟས་ཀྱང་མགོན་པོ་གང་ཉིད་ནི་མཐའ་གཅིག་ཏུ་མང་གཙོའི་ལམ་ལུགས་ལ་ཐུགས་སྨོན་ཉམས་བཞེས་གནང་མཁན་ཞིག་ཡིན་པ་ས་རིས་ཐང་གསལ་ཡིན་སྟབས། མི་རབས་ནས་མི་རབས་བར་༸གོང་ས་༸སྐྱབས་མགོན་ཆེན་པོའི་རླབས་ཆེ་ཡི་མཛད་རྗེས་ཀྱི་བཀའ་དྲིན་སྙིང་བཅངས་ཞུ་ངེས་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་འབངས་ཡོངས་ནས་བཀའ་དྲིན་རྗེས་དྲན་ཞུ་ཆེད་དང་། མགོན་པོ་གང་ཉིད་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཅིང་ཐུགས་བཞེད་མ་ལུས་ལྷུན་གྱིས་འགྲུབ་ཡོང་ཆེད། དམིགས་བསལ་ཚོགས་ཆེན་གྱི་ཉིན་མཐའ་མར་གཞུང་མང་གཉིས་ནས་བརྟན་བཞུགས་རྒྱས་པ་ལྟར་འབུལ་རྒྱུ་ཞུ་རྒྱུ་ཡིན། ང་ཚོས་ཕྱོགས་ཡོངས་ནས་མི་མང་གི་ངོ་ཚབ་མཚོན་པའི་སྒྲིག་འཛུགས་ཤིག་ཏུ་འགྱུར་ཐུབ་བྱས་པའི་གྲུབ་འབྲས་ལ་རྒྱལ་སྤྱིའི་དབུ་ཁྲིད་ཁག་གིས་བསྔགས་བརྗོད་དང་གདེང་འཇོག་གནང་ཡོད། ཕྲན་རང་བཀའ་བློན་ཁྲི་པའི་མིང་ཐོག་ནས་འཛམ་གླིང་ཡུལ་གྲུ་ཁག་ཏུ་འཚམས་གཟིགས་སྐབས་ནོ་བེལ་གཟེངས་རྟགས་ཐོབ་མཁན་གྱི་དབུ་ཁྲིད་དང་སྲིད་འཛིན་ཟུར་པ་དང་སྲིད་བློན་ཟུར་པ་ཁག་ཨ་རི་དང་ཨོ་སི་ཀྲེ་ལི་ཡ་གི་གྲོས་ཚོགས་ཀྱི་ཚོགས་གཙོ། རྒྱལ་ཁབ་བཅུ་ཕྲག་ལྷག་གི་དབུ་ཁྲིད་དང་མཇལ་མོལ་ཞུ་རྒྱུ་ཡི་གོ་སྐབས་བྱུང་། རྒྱ་གར་དང་ཕྱི་སྡོད་རྒྱ་གར་གསར་འགྱུར་ཐེ་བའི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་བཙན་བྱོལ་བོད་མི་ཡི་འོས་བསྡུ་ལས་རིམ་ཚད་ལྡན་ཡང་དག་པ་ཡིན་པ་དང་། མང་གཙོ་ཡི་ལམ་ལུགས་དང་ཡོངས་སུ་མཐུན་པའི་ཡིན་པ་གསལ་སྟོན་བྱས་འདུག་རྒྱལ་སྤྱིའི་དབུ་ཁྲིད་ཀྱི་གདེང་འཇོག་དང་གསར་འགྱུར་བརྒྱུད་ལམ་ཁག་གི་དྲིལ་བསྒྲགས་བཅས་ལ་བརྟེན་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་མཐུན་ངོས་འཛིན་སྔར་བས་ཇེ་གསལ་དུ་གྱུར་ཡོད། ཇི་སྲིད་བོད་མི་མང་ལ་དྲང་བདེན་དང་རང་དབང་བསྐྱར་གསོ་མ་བྱུང་གི་བར་ང་ཚོའི་འཐབ་རྩོད་མུ་མཐུད་གནས་རྒྱུ་ཡི་ནུས་པ་བསྐྲུན་ཐུབ་པ་བྱུང་ཡོད། འདི་ག་ཡིན་བཞིན་དུ། ཉེ་ཆར་མི་ཉུང་ཤས་ཅིག་གིས་ཨ་ནི་ཐ་སྙད་ཅིག་འགྱུར་བ་ཕྱིན་པ་དེ་ལ་བོད་གཞུང་ཡོད་མ་རེད་བྱས་བྱས་བློ་ཕམ་པའི་གནས་ཚུལ་འདི་གསུངས་པ་འདི་ཐབས་སྐྱོ་པོ་ཞེ་དྲག་རེད་བསམ་གྱི་འདུག་གང་ལ་ཟེར་ན། རྡ་རམ་ས་ལ་ལ་ཡོད་བཞག་པའི་སྒྲིག་འཛུགས་འདི་ལ་ 1642ལོ་ནས་དགའ་ལྡན་ཕོ་བྲང་དབུ་བཞུགས་ཀྱི་ལོ་རྒྱུས་དེ་མུ་མཐུད་ཀྱི་ཡོད་པ། ཁྲིམས་མཐུན་གྱི་བདག་དབང་དེ་མུ་མཐུད་ཀྱི་ཡོད་པ། ད་ག་ནང་བཞིན་མི་མང་གི་རྒྱབ་སྐྱོར་ཡོད་པར་བརྟེན་གོང་ས་མཆོག་གིས་བྱིན་གྱིས་བརླབས་པའི་ཐོག་ནས། འདི་ལ་རྒྱལ་སྤྱིའི་སྤྱི་ཡོངས་ཐོག་ནས་ད་ལྟ་ཞུས་པ་ནང་བཞིན་ངོས་འཛིན་བྱས་པ་བྱས་དང་བྱེད་བཞིན་པ་རེད། འདི་ཤེས་བཞིན་དུ་ཨ་ནི་ཐ་སྙད་ཅིག་འགྱུར་བ་ཕྱིན་ཡོང་དུས་སྐབས་ལ་གཞུང་ཡོད་མ་རེད་བསམ་པ་བྱས། ད་ག་ནང་བཞིན་གོང་ས་མཆོག་ཐུགས་ཕམ་པའི་གནས་ཚུལ་བྱུང་བ་འདི་ང་ཚོའི་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ནའི་ཡང་ང་ཚོའི་སྤྱི་དམངས་ཡོངས་ཐོག་ནས་ལེགས་པ་ཅིག་མ་རེད་ཞེས་ཅིག་ཞུ་ཡ་ཡིན། ང་ཚོ་ད་ལྟ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་ཡོང་དགོས་ཡ་དང་། ད་ག་ནང་བཞིན་བོད་ཀྱི་ལ་རྒྱ་ཞིག་བྱས་བྱས་བོད་ནང་ལ་ཡོད་པའི་བོད་མི་ཚོ་སེམས་ཤུགས་འཁྱེར་སྟངས། རེ་བ་བྱེད་སྟངས། གོང་ས་མཆོག་ལ་དད་གུས་བྱེད་སྟངས་གཟིགས་པ་ཡིན་པ་ཡིན་ན། དེ་ཉེ་བའི་ལོ་རྒྱུས་ནང་ལ་དངོས་གནས་རང་བོད་མི་གི་ལ་རྒྱ་དང་རྡོག་རྩ་གཅིག་སྒྲིལ་ཡིན་པ་འདི་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ཡིན་པ་འདི་ཚང་མས་བསམ་དགོས་ཡ་གལ་ཆེན་པོ་ཞིག་རང་རེད་ཞེས་ཞུ་ཡ་ཡིན། དེའི་ཆེད་འདི་བསམ་པའི་ཐོག་ནས་ཨ་ནི་གོང་ས་མཆོག་གིས་ཨི་ཊ་ལི་དང་ལ་དྭགས་ལ་བཀའ་སློབ་ཕེབས་པ་འདི་ཚང་མས་ཐུགས་སྣང་གནང་རོགས་གནང་། མ་གཏོགས་གཅིག་པས། ཨ་ནི་ང་ཚོའི་བོད་ཕྱི་ནང་ལ་ཡོད་པའི་བོད་མི་ཚོ་ལ་སེམས་ཤུགས་ཆག་ཡ་དང་རྩ་དོན་ལ་གནོད་པའི་གི་ཉེན་ཁ་ཅིག་ཡོད་བཞག་པ་ཅིག་ཚང་མས་མཁྱེན་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། འདི་སོང་ཙང་བོད་མི་ཉུང་ཤས་ཅིག་གིས་ཁུངས་མེད་དང་འགན་མ་འཁྱེར་བའི་ཐོག་ནས་བཀའ་མོལ་གནང་ཡ་དེ་ལ་མཐའ་གཅིག་ཏུ་མོས་མཐུན་མེད་པ་འདི་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་ཚང་མས་མོས་མཐུན་ཡོད་མ་རེད་ཞེས་བྱས་མཐའ་གཅིག་ཏུ་ཞུ་ཡ་ཡིན། དེ་རིང་དུས་ཆེན་གལ་ཆེན་པོ་འདི་སྲུང་བརྩི་ཞུས་པ་དང་ཆབས་ཅིག་གཞིས་བཞུགས་བོད་མི་རྣམས་ཀྱིས་རང་དབང་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་ཡོང་ཐབས་སུ་སྐོམ་པ་ཆུ་འདོད་ཀྱི་རེ་སྒུག་བྱེད་བཞིན་པ་ང་ཚོའི་དྲན་གསོ་མ་ཞུ་ཐབས་མེད་རེད། བོད་ནང་མུ་མཐུད་བཙན་བཟུང་དང་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་རྐྱེན་གྱིས། ད་བར་ཤེས་རྟོགས་བྱུང་བར་བོད་མིའི་རྒྱལ་ས་ལྷ་སར་གཙོས་པའི་བོད་ཆོལ་ཁ་གསུམ་ནང་བོད་མི་51རང་ལུས་མེར་སྲེག་བཏང་བ་དང་། དེ་དག་གི་ནང་ནས་41འདས་གྲོངས་སུ་གྱུར་ཡོད། འདི་ཟླའི་ཚེས་25ནས་28བར་ཉིན་བཞིའི་རིང་བཀའ་སྤྱི་གཉིས་ཀྱི་འགོ་ཁྲིད་འོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདོང་ལེན་བྱེད་ཕྱོགས་ཀྱི་གྲོས་གཞིར་བྱས་པའི་དམིགས་བསལ་ཚོགས་ཆེན་འཚོགས་རྒྱུ་ཡིན། བོད་ནང་སྨྲ་བརྗོད་རང་དབང་གི་གོ་སྐབས་ཕྲ་མོ་ཙམ་ཡང་མེད་པ་དང་། སྤྱིར་བཏང་མང་ཚོགས་ཀྱི་བསམ་ཚུལ་བཤད་སའི་བརྒྱུད་ལམ་ཡོངས་རྫོགས་བཀག་ཡོད། རྔམ་སྟོན་ཁྲོམ་སྐོར་ཙམ་གྱིས་ཀྱང་འཛིན་བཟུང་མནར་གཅོད་དང་སྲོག་ལའང་ཉེན་ཁ་ཆགས་ཀྱི་ཡོད་སྟབས། རང་ལུས་མེར་སྲེག་གི་གནས་ཚུལ་བྱུང་དགོས་པའི་རྒྱུ་རྐྱེན་ཇི་ཡིན་ཚོད་དཔག་བྱེད་ཐུབ། འཛམ་གླིང་ཁྱོན་ཡོངས་སུ་དད་ལྡན་མང་ཚོགས་ས་ཡ་མང་པོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡི་ཞལ་མཇལ་གསུང་ཐོས་ཞུ་རྒྱུ་ཡི་གོ་སྐབས་ཡོད་ཀྱང་། གང་གི་གདུལ་ཞིང་དུ་འཁོད་པའི་གཞིས་བཞུགས་བོད་མི་ཚོར་དེ་ལྟ་ཡི་གོ་སྐབས་མེད་པ་ནི་ཇི་ཙམ་བཟོད་དཀའ་བ་ཡིན་པ་ཤེས་གསལ་རེད། བོད་མིའི་སྒྲིག་འཛུགས་ཀྱིས་ཚབས་ཆེའི་ལས་འགུལ་རིགས་མ་སྤེལ་རོགས་ཞེས་འབོད་སྐུལ་ཞུས་རུང་། རང་ལུས་མེར་སྲེག་གི་གནས་ཚུལ་མུ་མཐུད་འབྱུང་བཞིན་ཡོད། དེར་བརྟེན་རང་ལུས་མེར་སྲེག་གཏོང་མཁན་ཚོ་ཡི་གདུང་འབོད་རྣམས་དྲང་བདེན་ལ་དགའ་བའི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཁྱབ་བསྒྲགས་བྱེད་རྒྱུ་དེ་ནི་ང་ཚོའི་རྩ་ཆེའི་ལས་འགན་ཞིག་ཡིན་པར་བསམ་གྱི་ཡོད། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཡོངས་ནས། གོང་གསལ་འདས་གསོན་རྣམས་དང་། ཁོང་ཚོའི་ཕ་མ་གཉེན་འབྲེལ་གཙོ་བོར་གྱུར་པའི་འཛིན་བཟུང་བཙོན་འཇུག་གི་དམ་དྲག་འོག་ཚུད་པའི་གཞིས་བཞུགས་བོད་མི་ཡོངས་ལ་གདུང་སེམས་མཉམ་སྐྱེད་དང་། འདས་པོ་ཚོའི་ཆེད་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་ཡོད། འདི་ཡི་ཐད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་མིའི་གདུང་སེམས་མཉམ་སྐྱེད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་རི་དང་ལྷོ་ཨ་ཧྥེ་རི་ཀ། དབྱིན་ཡུལ། ཉི་ཧོང་། ཨོ་སི་ཀྲེ་ལི་ཡ། ཡུ་རོབ་རྒྱལ་ཁབ་ཁག་བཅས་ཀྱི་གྲོས་ཚོགས་འཐུས་མི་མང་པོས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་གཉིས་ནས་ཨ་རི་སྲིད་གཞུང་ལ་བོད་དོན་དཀའ་རྙོག་སེལ་ཐབས་སུ་སྔར་བས་ནུས་ཤུགས་ཆེ་བ་དང་། གཞི་རྒྱ་ཆེ་ལ་མངོན་གསལ་དོད་པོའི་ལས་འགུལ་སྤེལ་དགོས་པ། ཁྱད་པར་བོད་དོན་སྐོར་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་ཆེན་སྐོང་ཚོགས་དང་། བོད་དོན་རྒྱབ་སྐྱོར་མཚོན་ཆེད་མཉམ་འབྲེལ་རྒྱལ་ཚོགས་ནང་མཐུན་ཕྱོགས་རྒྱལ་ཁབ་ཚོ་ཡི་དབར་འབྲེལ་ལམ་འཛུགས་རྒྱུ་བཅས་ཀྱི་རེ་འདུན་བཏོན་འདུག། ཉེ་ཆར། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱིས་འགྲོ་བ་མིའི་ཐོབ་ཐང་སྐོར་གྱི་དམིགས་བསལ་སྐུ་ཚབ་བསྐོ་གཞག་གནང་རྒྱུ་ཡི་གསལ་བསྒྲགས་གནང་བ་ནི། འཛམ་གླིང་ཁྱོན་ཡོངས་དང་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་ཡོང་ཐབས་སུ་དོན་ཕན་ལྡན་པའི་ཐག་གཅོད་ཅིག་ཡིན་པའི་ངོས་འཛིན་ཞུ་གི་ཡོད། རྒྱ་ནག་ནང་དང་ཕྱི་སྡོད་རྒྱ་རིགས་ཤེས་ཡོན་ཅན་མང་པོས་གཉིས་སྨན་དབུ་མའི་ལམ་གྱི་རྒྱབ་སྐྱོར་གནང་བར་ཡི་རང་བསྔགས་བརྗོད་ཡོད། ཕྱི་ལོ་2008ལོ་ཡི་ཞི་བའི་སྒེར་ལངས་རྗེས། ཁོང་ཚོས་རྩོམ་ཡིག་སྟོང་ཕྲག་བརྒལ་བ་སྤེལ་བའི་ནང་། རྒྱ་ནག་གཞུང་ལ་གྲོས་མོལ་གྱི་ལམ་ནས་བོད་དོན་ཐག་གཅོད་ཡོང་ཐབས་བྱེད་དགོས་པའི་འཁོད་ཡོད། རྒྱ་རིགས་རྩོམ་པ་པོ་དང་ཤེས་ཡོན་ཅན་མང་པོས་རང་ལུས་མེར་སྲེག་གི་གནས་ཚུལ་བྱུང་དགོས་པའི་རྒྱུ་རྐྱེན་དང་། བོད་མིའི་སེམས་ནང་ཞེ་འཁོན་ཇེ་ཆེར་འགྲོ་བཞིན་པའི་ལས་ཁག་ཡོངས་རྫོགས་རྒྱ་ནག་གཞུང་དང་གཞུང་གི་ནོར་འཁྲུལ་གྱི་སྲིད་བྱུས་ལ་ཐུག་ཡོད་པ་བཀོད་ཡོད། སྙན་གྲགས་ཅན་གྱི་སྒྱུ་རྩལ་བའི་ཨེ་ཝེ་ཝེ། ང་ལྷ་སར་འགྲོ་བར་ངོ་གནོང་གི་འདུག་ཅེས་སྡོམ་ཚིག་བརྒྱབ་ཡོད། རྒྱལ་སྤྱིའི་སྤྱི་ཚོགས་དང་སྲིད་གཞུང་ཁག་གིས་ང་ཚོར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ལས་དོན་སྤེལ་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡང་། བོད་ནང་གི་ཛ་དྲག་གནས་སྟངས་ཀྱི་དཀའ་ངལ་སེལ་ཐབས་སུ་དོན་ཕན་ལྡན་པའི་ལས་འགུལ་སྤེལ་དགོས་པའི་རེ་སྐུལ་ཞུ་རྒྱུ་ཡིན། གོ་སྐབས་འདི་བརྒྱུད། བཀའ་ཤག་གིས་ནན་བརྗོད་ཞུ་རྒྱུ། གྲོས་མོལ་བརྒྱུད་བོད་དོན་ཐག་གཅོད་ཡོང་ཐབས་བྱེད་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་བྱེད་རྒྱུ་ཡི་ཆོད་སེམས་བརྟན་པོ་ཡོད། དེ་ནི་རྡ་རམ་ས་ལ་དང་པེ་ཅིང་གཉིས་ཀ་ལ་ཁེ་ཕན་ཡོད་པ་ཞིག་ཡིན། ཉེ་སྔོན་ཨ་རི་ཕྱི་སྲིད་དྲུང་ཆེས་རྒྱ་ནག་གཞུང་ལ་བོད་མིའི་འགོ་ཁྲིད་དང་མཉམ་དུ་དོན་སྙིང་ལྡན་པའི་གྲོས་མོལ་འཛུགས་བྱེད་དགོས་གསུངས་པར་དགའ་བསུ་ཞུ་རྒྱུ་ཡིན། རྒྱ་ནག་གི་གནས་སྟངས་སྤྱི་དང་ཁྱད་པར་འགོ་ཁྲིད་འཕོ་འགྱུར་རྗེས་དོན་ཕན་ལྡན་པའི་གྲོས་མོལ་ཡོང་ཐབས་གོ་བསྡུར་ཞུ་ཆེད། ཕྱི་ལོ་ཕྱི་ཟླ་12པའི་ནང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཞིག་སྐོང་ཚོགས་ཞུ་རྒྱུ་ཡིན། དྲག་གནོན་ལ་བརྟེན་ནས་བོད་མིའི་སྙིང་སྟོབས་དང་རང་དབང་དང་འདྲ་མཉམ་གྱི་མངོན་འདོད་ནམ་ཡང་རྩ་མེད་གཏོང་ཐབས་མེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60འི་རིང་ལག་བསྟར་བྱས་པའི་དྲག་གནོན་གྱི་སྲིད་བྱུས་ཁུངས་འཁྱོལ་གྱི་མེད་པ་ཕྱོགས་ཐམས་ཅད་ནས་གསལ་པོ་ཆགས་ཡོད་ཅེས་དང་། མའོ་ཙེ་ཏུང་གིས་མེ་མདའི་སོ་ཁ་ནས་སྟོབས་ཤུགས་ཡོད་ཅེས་བཤད་པ་ནི། དུས་ཚོད་ཡོལ་ཟིན་པའི་སྐད་ཆ་རེད་ཅེས་གསུངས་ཡོད། གལ་སྲིད་རྒྱ་ནག་རྒྱལ་སྤྱིའི་ནང་སྟོབས་ཤུགས་ལྡན་པའི་རྒྱལ་ཁབ་ཅིག་ཆགས་དགོས་ན། བོད་མིའི་ཐོབ་ཐང་ལ་བརྩི་བཀུར་མ་བྱེད་ཐབས་མེད་རེད། རྒྱ་ནག་གཞུང་གིས་དུས་ཀྱི་འགྱུར་བ་དང་འཚམས་པར། རྒྱ་ནག་མི་མང་གི་མངོན་འདོད་ལ་བརྩི་བཀུར་དང་། བཅའ་ཁྲིམས་ཀླད་ཀོར་བརྒྱད་ཞེས་པ་རྩོམ་འབྲི་གནང་མཁན་གཙོ་བོ་དང་ནོ་བེལ་ཞི་བདེ་ཡི་གཟེངས་རྟགས་ཐོབ་མཁན་སྐུ་ཞབས་ལིའུ་ཞའོ་པོ་གཙོས་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པའི་རེ་བ་བཏོན་གྱི་ཡོད། རྒྱ་གར་གཞུང་དང་མི་མང་གཉིས་ནས་འདས་པའི་ལོ་གྲངས་མང་པོའི་རིང་གནས་ཚང་གཡར་བ་དང་། གཏོང་ཕོད་ཆེན་པོའི་སྒོ་ནས་མཐུན་འགྱུར་གནང་བར་བཀའ་ཤག་གིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་འཛམ་གླིང་ཁྱོན་ཡོངས་སུ་གནས་པའི་བོད་མིའི་གདུང་སེམས་མཉམ་སྐྱེད་གནང་མཁན་དང་། བོད་མིའི་བདེ་དོན་ལ་རྒྱབ་སྐྱོར་གནང་མཁན་བོད་ཀྱི་གྲོགས་པོ་དང་བོད་དོན་རྒྱབ་སྐྱོར་བ་ཡོངས་ལའང་ཐུགས་རྗེ་ཆེ་ཞུ་རྒྱུ་དང་། རིང་མིན་ཕྱི་ཟླ་11པའི་ནང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་ཆེན་ཞིག་ཀྱང་སྐོང་ཚོགས་ཞུ་བཞིན་འདུག། མཐའ་དོན། བོད་རིགས་སྤུན་ཟླ་ཚོར་ཞུ་རྒྱུར། ང་ཚོས་མུ་མཐུད་དམ་འཛིན་རྡོག་རྩ་གཅིག་སྒྲིལ་གནང་དགོས་པ་ནི་རང་ལུས་མེར་སྲེག་གཏོང་མཁན་ཚོ་ཡི་ཞལ་ཆེམས་དང་། གཞིས་བཞུགས་བོད་མི་ཚོས་ཐ་ན་གཞས་དང་སྨོན་ལམ་ཚུན་ཆད་དུའང་རེ་འདུན་བཏོན་ཡོད། བོད་དོན་ཉམས་ཉེས་གཏོང་རྒྱུ་ཡི་རྒྱ་ནག་གཞུང་གི་འགོ་ཁྲིད་མཁྲེགས་འཛིན་ཅན་ཚོ་ཡི་རེ་ངན་དང་གཡོ་འཁྲུག་འོག་མི་ཚུད་པ་བྱེད་རྒྱུར་ཚང་མས་ཡིད་གཟབ་གནང་དགོས། འདས་པའི་ལོ་གཅིག་རིང་ང་ཚོས་རྨང་གཞི་བརྟན་པོ་བརྒྱུད་ནས་ཐུབ་པ་བྱུང་བ་དེ་དག་ཆིག་སྒྲིལ་དང་གསར་གཏོད། རང་ཁ་རང་གསོ་བྱེད་རྒྱུ་ཡི་གཞི་རྩའི་ལྟ་གྲུབ་གསུམ་ལ་བརྟེན་ནས་མུ་མཐུད་ཇེ་བརྟན་དུ་འགྲོ་རྒྱུ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ཡང་དག་པའི་དབུ་ཁྲིད་ལམ་སྟོན་ལ་བརྟེན་ནས་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་ལུགས་ཐོག་བསྒྱུར་ཐུབ་པ་བྱུང་བ་དང་། ལམ་བཟང་དེ་ཉིད་ལ་བརྟེན་ནས་བོད་མི་རྣམས་ལ་མ་འོངས་པ་སོ་སོའི་རྐང་པའི་ཐོག་ལངས་ཐུབ་པའི་བྱེད་རྒྱུ་ཡི་གནས་བབ་བསྐྲུན་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་ཞིང་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། གཞིས་བྱེས་བོད་མི་ཡོངས་ཀྱི་རེ་འདུན་མངོན་འགྱུར་ཡོང་བའི་སྨོན་འདུན་བཅས་བཀའ་ཤག་ནས་ཕྱི་ལོ་2012ཕྱི་ཟླ་9 པའི་ཚེས་2ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། དཔལ་ལྡན་བཀའ་བློན་ཁྲི་པ་མཆོག། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་སྤྱི་འཐུས་ཀྱི་གསུང་བཤད་གནང་རྒྱུ། ལྷ་རྗེ་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། བོད་མི་རིགས་ཀྱི་མགོན་སྐྱབས་དང་མཚོན་རྟགས། བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་བཏང་བའི་ཐོག་ནས། དེ་རིང་འདི་ མང་གཙོ་དུས་ཆེན་ཐེངས་52པའི་མཛད་སྒོ་དེ་ཆིབས་བསྒྱུར་གནང་བའི་གི་མཁན་བླ་སྤྲུལ་དབུས་པའི་གི་སྐྱབས་གནས་དགེ་འདུན་གྱི་སྡེ་དང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་ལས་བྱེད་རྣམ་པ། ད་ནང་བཞིན་གཅིག་གི་མི་མང་རྣམ་པ་ལྷན་རྒྱས་དང་སློབ་ཕྲུག་རྣམ་པ། ཆེད་མངགས་དེ་རིང་འདིར་ཕེབས་པའི་གི་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་རྒྱ་རིགས་དང་ཕྱི་རྒྱལ་བ། ལྷག་པར་དུ་དེ་རིང་དུས་ཚོད་འདི་དང་སྟབས་བསྟུན་བྱས་གཞིས་ལུས་བོད་མི་སྤུན་ཟླ་ཚང་མ་ལོག་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ནི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་དབུ་བརྙེས་ཏེ་མི་ལོ་52ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་ཉིན་མོ་གལ་ཆེན་ཞིག་ཡིན། འཛམ་གླིང་གོ་ལ་ཆེན་པོ་འདིའི་ནང་མི་རིགས་དང་ཡུལ་གོམས། གཤིས་ལུགས། ལོ་རྒྱུས། རིག་གཞུང་སོགས་མི་འདྲ་བའི་རྒྱལ་ཁབ་མང་པོ་ཞིག་ཡོད་པ་རྣམས་རང་རང་གི་གནས་སྟངས་དང་སྤྱི་ཚོགས་ཀྱི་འཕེལ་འགྲོས་ལས་ཆབ་སྲིད་ཀྱི་ལྟ་གྲུབ་ཐ་དད་པ་དུ་མ་ཞིག་བྱུང་ཡོད་ན་ཡང་། མི་མང་གི་དགའ་མོས་ཆེ་ཤོས་ནི་མང་གཙོའི་ལམ་ལུགས་ལ་བྱེད་བཞིན་ཡོད་ལ། དེའི་ཆེད་དུ་མི་མང་གིས་མི་རབས་ནས་མི་རབས་བར་ཚེ་སྲོག་བློས་བཏང་གིས་འབད་བརྩོན་རབ་དང་རིམ་པ་བྱས་ནས་མང་གཙོའི་ཁེ་དབང་ལ་ལོངས་སུ་སྤྱོད་བཞིན་པའི་ལོ་རྒྱུས་ང་ཚོའི་མིག་གི་མཐོང་ཆོས་སུ་ཡོད་པ་འདི་ཡིན། འོན་ཀྱང་ང་ཚོ་བོད་མི་ཚོས་ལོངས་སུ་སྤྱོད་བཞིན་པའི་མང་གཙོའི་ཁེ་དབང་འདི་ནི་དེ་ལྟར་མིན་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་གདུལ་བྱ་གངས་ཅན་པ་ཡོངས་ཀྱི་འཕྲལ་ཕུགས་རྒྱང་གསུམ་གྱི་ཁེ་ཕན་ལ་ཐུགས་བརྩེ་བ་ཆེན་པོས་དགོངས་བཞེས་བླ་མེད་ཀྱིས་མང་གཙོ་ཡང་དག་པའི་ཁེ་དབང་ཡོངས་སུ་རྫོགས་པ་རྒྱ་ཆེའི་མང་ཚོགས་རང་གི་ལག་པར་དགྱེས་བཞིན་སྤྲོ་བཞིན་དུ་མར་གསོལ་རས་བསྩལ་ཏེ་སྔར་མ་གྲགས་པའི་ངོ་མཚར་རྨད་དུ་བྱུང་བའི་མཛད་འཕྲིན་ལ་མངོན་པར་བསྟོད་ཅིང་རྗེས་དྲན་ཞུ་བའི་དུས་ཚིགས་ཁྱད་པར་ཅན་ཞིག་ཆགས་ཡོད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ལྗོངས་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་བདག་གིར་བཞེས་པ་དང་། དུས་མཚུངས་བོད་ཀྱི་ཆབ་སྲིད་འཛིན་སྐྱོང་གི་འགྲོ་ལུགས་གང་ཅིར་དེང་དུས་རང་དབང་མང་གཙོའི་ལམ་བཟང་དང་མཐུན་པ་ཡོང་ཐབས་བསྒྱུར་བཀོད་སླད་ལེགས་བཅོས་ལས་ཁུངས་གསར་འཛུགས་གནང་བས་མཚོན། རང་དབང་མང་གཙོའི་ལམ་ཕྱོགས་སུ་གོམ་པ་རིམ་བགྲོད་གནང་རྒྱུའི་འབད་བརྩོན་མཛད་ཡོད་ཀྱང་། སྐབས་དེར་རྒྱ་གཞུང་གི་བཙན་འཛུལ་དང་སུན་གཙེར་སྣ་ཚོགས་ལ་བརྟེན་ནས་ཐུགས་རེ་བཞིན་སྒྲུབ་གནང་མཛད་རྒྱུའི་གོ་སྐབས་བྱུང་མེད། འོན་ཀྱང་བཙན་བྱོལ་དུ་ཕེབས་མ་ཐག་མགོན་པོ་གང་ཉིད་ཀྱི་ཞབས་རྗེས་སུ་འབྱོར་བའི་བོད་མི་རྣམས་ས་ཕྱོགས་གང་ས་ནས་གནས་མཆོག་རྡོ་རྗེ་གདན་དུ་འདུ་འཛོམས་ཀྱིས་མནའ་གན་མཐུ་མོ་ཆེ་འབུལ་སྐབས། མང་ཚོགས་ཀྱི་འཐུས་མི་འདེམས་བསྐོ་བྱེད་དགོས་པའི་བཀའ་སློབ་སྤྱི་ཕེབས་དགོངས་དོན་ལྟར། ཕྱི་ལོ་1960ཐམ་པ་ཟླ་བ་9པའི་ཚེས་2ཉིན་བོད་མི་མང་སྤྱི་འཐུས་སྐབས་དང་པོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲུང་དུ་ལས་འཁུར་དམ་བཅའ་ཕུལ་བ་ནས་བཟུང་། བོད་ལྗོངས་དམངས་གཙོའི་ལམ་བཟང་དབུ་བརྙེས་ཤིང་། དེ་རྗེས་མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་སྔ་རྗེས་གསལ་བསྒྲགས་བསྐྱངས་གནང་མཛད་པ་མ་ཟད། གོམ་པ་རིམ་སྤོས་དང་ཐེག་པ་རིམ་འཛེགས་ཀྱི་ལོ་མང་རིང་ཉམས་མྱོང་སོགས་རིམ་གསོག་བརྒྱུད་ཕྱི་ལོ་1991ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་11པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་གྲངས་སྤར་དང་འབྲེལ། མང་གཙོའི་ལམ་སྲོལ་མཚན་ཉིད་ཚང་ཞིང་ཆ་ལག་ལྡན་པའི་ལམ་ཕྱོགས་སུ་བསྐྱོད་ཐབས་ཀྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་སྒྲིག་གཞི་ཁག་གཏན་འབེབས་དང་། བཀའ་བློན་བསྐོ་གཞག་གནང་ཕྱོགས་ལ་འགྱུར་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་བཞིན་མིང་དོན་མཚུངས་པའི་ཁྲིམས་བཟོ་ལྷན་ཚོགས་སུ་བསྒྱུར་གནང་མཛད་པ་དང་། ཕྱི་ལོ་2001ལོ་ནས་བཟུང་བཀའ་བློན་ཁྲི་པ་མང་ཚོགས་ཀྱི་ཐད་ཀར་འོས་འདེམས་ཀྱི་ལམ་སྲོལ་བཏོད་གནང་མཛད་ཅིང་། ལྷག་པར་ཕྱི་ལོ་2011ལོར་ནང་མགོན་པོ་གང་གི་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཆ་ཚང་མི་མང་ནས་ཐད་ཀར་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ལ་རྩིས་སྤྲོད་གནང་བ་བཅས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་བོད་མིའི་འཕྲལ་ཕུགས་རྒྱང་གསུམ་གྱི་བདེ་ཐབས་སླད། དེ་སྔོན་སུས་ཀྱང་བློ་ཡུལ་དུ་ཡང་འཁོར་མ་མྱོང་བའི་རླབས་ཆེན་གྱི་མཛད་འཕྲིན་ཞིག་ཡིན། དེ་རིང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་མི་མང་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་མཛད་ནས་ལོ་གཅིག་ལྷག་ཙམ་སོང་ཞིང་། དུས་ཡུན་དེའི་རིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་མ་ལག་གི་ཞུ་སྒོ་སྔར་བས་ཚགས་ཚུད་འབྱུང་ཐབས་སུ་འབད་བཞིན་པའི་གནས་བབས་སུ་ཡོད་པ་འདི་དག་ནི་རང་རེ་བོད་མི་རྣམས་དགའ་སྤྲོ་སྐྱེ་འོས་ཤིང་། རྒྱ་ནག་དམར་གཞུང་གི་འགོ་ཁྲིད་རིམ་པས་བོད་མིའི་སྒྲིག་འཛུགས་འདི་བཞིན་འཐོར་བཤིག་འགྲོ་རྒྱུའི་རེ་ངན་བཅངས་དང་བཅང་བཞིན་པ་འགྲུབ་རེ་བྲལ་བའི་བརྡ་ལན་ནན་མོ་སྤྲད་པ་ཞིག་ཀྱང་ཡིན། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རེ་བ་བཟང་ས་ནས་བརྒྱབ་དགོས་པ་དང་གྲ་སྒྲིག་སྡུག་ས་ནས་བྱ་དགོས་ཞེས་རྒྱུན་དུ་བཀའ་སློབ་བཀའ་དྲིན་སྩལ་དང་སྩོལ་བཞིན་པ་ལྟར། བོད་མི་ཁྱོན་ཡོངས་ཀྱིས་འགན་འཁུར་ཆེ་ཙམ་བཞེས་དགོས་པར་ནན་སྐུལ་ཞུ་རྒྱུ་ཡིན། སྔ་ལོ་ གོང་ས་མཆོག་གི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོར་གསོལ་སྩལ་གནང་སྟེ། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཁྲིམས་སྒྲིག་ཁག་ལ་བསྐྱར་བཅོས་ཀྱིས། བོད་མིས་ངོས་འཛིན་བྱས་པའི་དེ་སྔའི་གཞུང་གི་གནས་བབ་དང་གཅིག་མཚུངས་ཁྲིམས་མཐུན་གྱི་མང་གཙོའི་ངོ་བོ་ཡོངས་སུ་ཚང་བའི་བོད་མིའི་སྒྲིག་འཛུགས་འདི་བཞིན། ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་བ་དེ་སྲིད་སྲ་བརྟན་ཞིག་ཏུ་གནས་ཏེ། འོས་འདེམས་བྱས་པའི་ཆབ་སྲིད་ཀྱི་འགོ་ཁྲིད་ཚོས་གཞིས་བྱེས་བོད་མི་ཡོངས་ཀྱི་ངོ་ཚབ་མཚོན་པའི་ངང་རང་དབང་མང་གཙོའི་ལམ་བུར་ཤར་བསྐྱོད་བྱས་དང་བྱེད་བཞིན་དུ་ཡོད། ཕྱི་ལོ་1959ལོར་རྒྱ་ནག་གུང་ཁྲན་ཚོགས་པའི་དྲག་པོའི་དམག་ཤུགས་ཀྱིས་བོད་ས་ཧྲིལ་པོ་བཙན་འཕྲོག་བྱས་པ་ནས་བཟུང་། མང་གཙོའི་བཅོས་བསྒྱུར་དང་རིག་གནས་གསར་བརྗེ་ཟེར་བའི་ལས་འགུལ་སྤེལ་ནས། བོད་ནང་གི་དགོན་སྡེ་དང་གཙུག་ལག་ཁང་ཆ་ཚང་རྩ་གཏོར་བཏང་ཡོད། དེ་རྗེས་བསྒྱུར་བཅོས་སྒོ་དབྱེ་དང་། ལྷུག་གཏོང་གི་སྲིད་བྱུས། ཆོས་དད་རང་མོས་ཟེར་བ་སོགས་ཆུ་སྲིན་གྱི་ཁར་ཉ་ཚང་གསོག་ཏུ་འཇུག་པ་ལྟ་བུའི་སྲིད་བྱུས་འོག་དགོན་སྡེ་བསྐྱར་སྐྲུན་བྱ་རྒྱུའི་གོ་སྐབས་ཅུང་ཟད་བྱུང་རུང་། སྤྱི་ཚོགས་རིང་ལུགས་དང་རྒྱལ་གཅེས་རིང་ལུགས་ཀྱི་བསམ་བློའི་སློབ་གསོ། མེས་རྒྱལ་བརྟན་ལྷིང་དང་། སྤྱི་ཚོགས་འཆམ་མཐུན་ཟེར་བ་སོགས་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་ནས། གྲྭ་བཙུན་རྣམ་པར་ལོ་ཚད་དང་ཆ་རྐྱེན་སྣ་ཚོགས་བཏོན་ཏེ་འགོག་རྐྱེན་བཟོ་བ་ཙམ་དུ་མ་ཟད། མིང་འདོགས་སྣ་ཚོགས་ཀྱི་ཐོག་ནས་ཆོས་ལུགས་ཀྱི་བསླབ་སྡོམ་རྩིས་མེད་ནག་བསུབ་ཏུ་བཏང་སྟེ། གྲྭ་བཙུན་ཚོར་བཙན་ཤེད་ཀྱིས་བརྙན་འཕྲིན་སྤྲད་ནས་གུང་ཁྲན་དམར་པོའི་སྲིད་བྱུས་ཡང་དག་ཡིན་པའི་རྫུན་སྒྲིག་གིས་གློག་བརྙན་ལྟ་རུ་བཅུག་སྟེ། ཐོས་བསམ་འཆད་ཉན་དང་བཤད་སྒྲུབ་བསླབ་པ་གསུམ་གྱི་ཉམས་ལེན་བྱ་རྒྱུའི་རང་དབང་འཕྲོག་སྟེ་ཆོས་ལུགས་རྩ་མེད་དུ་གཏོང་རྒྱུའི་སྲིད་བྱུས་འཛིན་བཞིན་ཡོད། དབེན་ཁྲོད་དགོན་པ་དང་གཙུག་ལག་ཁང་རྣམས་ཡུལ་སྐོར་སྤྲོ་འཆམ་པར་འགྲེམས་སྟོན་བྱ་ཡུལ་གྱི་ཁྲོམ་རར་གྱུར་ཏེ། རྒྱ་ནག་གི་དཔལ་འབྱོར་མཁོ་སྒྲུབ་བྱ་སའི་ལྟེ་གནས་ཤིག་ཏུ་འགྱུར་བཞིན་ཡོད། དེ་བཞིན་བོད་ཀྱི་ཁོར་ཡུག་སྤྱི་དང་རིག་དངོས་སྲོག་ཆགས་སོགས་རྩ་སྟོང་འགྲོ་བའི་ལས་གཞི་མང་སྤེལ་གྱིས་ཚབས་ཆེའི་གནོད་སྐྱོན་བཏང་དང་གཏོང་བཞིན་པ་དང་། བོད་ཀྱི་རྒྱ་ཆེའི་འབྲོག་པ་རྣམས་ཀྱི་གནའ་སྲོལ་འཚོ་བ་སྐྱེལ་སྟངས་བཙན་ཤེད་ངང་བསྒྱུར་བཅོས་ཀྱི་དཀའ་ངལ་དང་འགོག་རྐྱེན་སྣ་ཚོགས་བཟོ་བཞིན་པ། རྒྱ་གཞུང་གིས་བོད་རང་སྐྱོང་ལྗོངས་དང་། ཁུལ། རྫོང་ཟེར་བའི་འགོ་འཛུགས་རྟེན་འབྲེལ་སོགས་ལ་བསྙད་བཏགས་ཏེ། བོད་ཀྱི་གནམ་ས་གང་སར་དམག་སྦྱོང་དང་དམག་གྲ་བསྒྲིགས་ཏེ། འཇིགས་སྐུལ་གྱིས་བོད་མི་རྣམས་ལ་གུང་ཁྲན་ཚོགས་པར་བསྟོད་པའི་གླུ་ལེན་གར་འཁྲབ་སོགས་བྱེད་དུ་བཅུག་ནས། པར་ལེན་བྱས་ཏེ་རྒྱ་ནག་མི་མང་དང་རྒྱལ་སྤྱིའི་ཐོག་ཏུ་བོད་འདི་གནམ་ས་བླ་འོག་ཏུ་འགྱུར་བ་ལྟ་བུའི་ཡར་རྒྱས་ཕྱིན་ཡོད་ཚུལ་འཁྱོག་བཤད་ཀྱིས་འུར་སྒྲོག་བྱེད་བཞིན་ཡོད། ལྷག་པར་དུ་བོད་མི་རྣམས་ཀྱི་གཅེས་པའི་སྲོག་དང་ཁོག་པའི་སྙིང་ལས་རྩ་ཆེ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཙམ་ཡང་སྒྲིག་གཤོམ་མི་ཆོག་པ་དང་། ༸གོང་ས་མཆོག་གིས་ངོས་འཛིན་མཛད་པའི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་ཡོད་ཆ་མེད་དུ་གྱུར་བ་སོགས། མདོར་ན། ཆོས་ལུགས་དང་རིག་གཞུང་། སྐད་ཡིག་ཁོར་ཡུག་བཅས་ཀྱི་རང་དབང་དང་། ཞི་བདེ། འགྲོ་བ་མིའི་ཐོབ་ཐང་སོགས་ཡེ་ནས་བྲལ་ཏེ། དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་རྡུང་རྡེག་ཚ་ནན་གྱི་འོག་ཉིན་མཚན་འཁྱོལ་དཀའ་བའི་གནས་སུ་ལྷུང་ཡོད། ཡིན་ན་ཡང་། རྒྱ་ཆེའི་གཞིས་ལུས་བོད་རིགས་སྤུན་ཟླ་རྣམ་པས་རང་གི་འདུ་ཤེས་མ་བརླག་པར་སྙིང་སྟོབས་དང་དཔའ་ངར་ཞུམ་པ་མེད་པར་མི་རབས་ནས་མི་རབས་བར་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་མི་རིགས་ཀྱི་ལ་རྒྱ་དང་རྒྱལ་ཞེན་ལྷག་བསམ་གཡོ་བ་མེད་པར་རི་ལྟར་གནས་ཏེ། རྒྱ་ནག་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་འགོག་རྒོལ་གྱི་ཆེད་དུ་རྒྱལ་གཅེས་སེར་སྐྱ་ཕོ་མོ་གྲངས་ལས་འདས་པའི་ལས་འགུལ་རབ་དང་རིམ་པ་སྤེལ་ཡོད་པ་ཙམ་དུ་མ་ཟད། ཕྱི་ལོ་2009ནས་ཕྱི་ལོ་2012ཟླ་བ་8པའི་ཚེས་27བར་ཤེས་རྟོགས་ར་འཕྲོད་གསལ་པོ་བྱུང་བ། ཁྱོན་བོད་མི་སྐྱ་སེར་ཕོ་མོ་གྲངས་51གིས་རང་ལུས་མེར་སྲེག་བཏང་སྟེ། དེ་དག་གི་ཁྲོད་ནས་མི་གྲངས་41གི་སྐུ་སྲོག་ཤོར་བ་བཅས། གཞིས་ལུས་བོད་མི་རྣམས་ཀྱིས་བོད་མིའི་བདེན་དོན་སྤྱི་དང་ཁྱད་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་དགོས་པ། བོད་མི་ཚོར་རང་དབང་དང་ཐོབ་ཐང་དགོས་པ། བོད་ཀྱི་ཆོས་དང་རིག་གཞུང་རྩ་གཏོར་གྱི་སྲིད་བྱུས་མཚམས་འཇོག་དགོས་པ་སོགས་ཀྱི་དགོས་འདུན་དང་བཅས། འཚེ་མེད་ཞི་བའི་སྒོ་ནས་ལས་འགུལ་སྔ་རྗེས་རིམ་པར་སྤེལ་བའི་ཁྲོད། རྒྱ་གཞུང་གི་དྲག་ཆས་དམག་མིས་གཅར་རྡུང་ཚད་མེད་བཏང་བ་སོགས་ཀྱི་རྐྱེན་པས་རྩ་ཆེའི་སྐུ་སྲོག་ཤོར་བ་དང་། ད་དུང་དེ་བས་མང་བ་འཛིན་བཟུང་བཀག་ཉར་དང་། གར་ཡོད་ཆ་མེད་དུ་གྱུར་ནས་སྡུག་སྦྱོང་མནར་གཅོད་མི་བཟད་པ་མྱངས་དང་མྱོང་བཞིན་པའི་དཔའ་བོའི་མཛད་རྗེས་རྣམས་གཙུག་ཏུ་བཀུར་ཏེ། སྐྱིད་སྡུག་མཉམ་མྱོང་གི་གདུང་སེམས་མཉམ་སྐྱེད་དང་སྦྲགས། ཁོང་ཚོའི་དགོས་འདུན་རྣམས་ཡོངས་སུ་མངོན་འགྱུར་ཡོང་ཐབས་སུ་ང་ཚོས་འཚེ་མེད་ཞི་བའི་ལས་འགུལ་རྒྱ་མི་ཆུང་བ་སྤེལ་དང་སྤེལ་མུས་ཡིན་ལ། ད་དུང་དོན་འབྲས་མ་སོན་བར་དུ་མཐའ་འཁྱོངས་བྱ་ངེས་ཡིན་པ་མ་ཟད། ད་ལྟའི་བོད་ནང་ཛ་དྲག་གི་གནས་སྟངས་ལ་གདོང་ལེན་གནང་ཕྱོགས་སུ། བཅའ་ཁྲིམས་དོན་ཚན་59པའི་དགོངས་དོན་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་ཟླ་བ་འདིའི་ཚེས་25ནས་28བར་སྐོང་ཚོགས་བྱ་གཏན་འཁེལ་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྣེ་ཁྲིད་པའི་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་དེ་བཞིན། འདི་ལོ་ཕྱི་ཟླ་7པའི་ཚེས་6ཉིན་ནས་རྒྱ་གར་གྱི་ས་གནས་ཁག་གསུམ་ནས་འགོ་འཛུགས་ཀྱིས་མུ་མཐུད་འགྲོ་བཞིན་པ་ལྟར། དེ་རིང་སྤྱི་ཟླ་9པའི་ཚེས་2ཉིན་ནས་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱིའི་རྒྱལ་ཁབ་30ལྷག་ཙམ་ནང་ལས་འགུལ་དངོས་སུ་འགོ་འཛུགས་ཀྱིས་རིམ་པའི་བྱ་འཆར་ལྟར་ རྒྱལ་ཁབ་དེ་དག་ནང་གི་བོད་དོན་རྒྱབ་སྐྱོར་བ་རྣམས་དང་རང་རིགས་བཅས་ཚང་མས་རྒྱབ་སྐྱོར་དང་མཉམ་ཞུགས་ཡོང་བར་འབོད་སྐུལ་ཞུ་གི་ཡོད། ཉེ་ལམ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྣེ་ཁྲིད་ནས་ལྡི་ལི་རྒྱལ་སར་རྟེན་གཞི་བྱས་པའི་གི་གཞུང་ཚབ་ཁག་23ཅིག་ལ་ད་ལྟ་བོད་ནང་ལ་ཡང་ཛ་དྲག་གནས་སྟངས་འགྲོ་བཞིན་པའི་གི་སྐོར་དང་རང་ལུས་མེར་སྲེག་བཏང་དགོས་ཡས་ཀྱི་རྒྱུ་མཚན་དེ་གའི་དེ་ཨ་ནི་ཆ་ཚང་ཅིག་འགྲེལ་བཤད་ཞུས་པའི་ཐོག་ནས་མར་བཅར་བ་རེད། དེའི་སྐབས་ལ་འབྲེལ་བ་ཕྱིན་པ་ཡིན་ནའི་ལྡི་ལི་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཀྱིས་དེ་སྔ་ཡིན་པ་ཡིན་ན་2011གི་ལོ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་བཅར་ཡོད་རེད། དེའི་སྔོན་ལ་བཅར་ཡོད་རེད་དེ། ཡིན་ནའི་གཞུང་ཚབ་ཁག་ལ་ཡང་ཁོ་རང་ཚོ་མཇལ་ན་འགྲིག་གི་མ་རེད་ཟེར་ཡ་དེ་འདྲའི་གི་ཕྱག་བྲིས་གནང་བཞག་པ་དང་མི་དངོས་སུ་བཅར་བཞག་པ་དེ་འདྲ་བྱུང་ཡོད་མ་རེད། ད་ལོའི་ལོ་སྤྱི་ཟླ་དང་པོ་ལོ་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཁག་ཅིག་མ་གིར་བཅར་བའི་སྐབས་ལ་རྒྱ་ནག་གཞུང་ཚབ་ཀྱི་ངོས་ནས་ཨ་ནི་གཞུང་ཚབ་ཁང་ཚང་མ་ལོག་ལ་ཡང་ཕྱག་བྲིས་རེ་རེ་ཕུལ་བྱས་རྡ་རམ་ས་ལ་ནས་སྤྱི་འཐུས་ལྷན་ཚོགས་ཟེར་བའི་གི་ཨ་ནི་སྐུ་ཚབ་འདུག་སེ་མར་ཕེབས་ཀྱི་ཡོད་རེད། ཁོ་རང་ཚོས་བོད་ནང་གནས་ཚུལ་འདི་ཚོ་འཁྱོག་བཤད་བྱེད་ག་ཡོང་གི་ཡོད་རེད། གནས་ཚུལ་ངོ་མ་མིན་པ་འདི་ཚོ་འདི་ག་རེ་ཟེར་ད་རྒྱལ་སྤྱིའི་སྤྱི་ཚོགས་བསླུ་བྲིད་བྱེད་ཡག་ཆེད་དུ་ཡོང་གི་ཡོད་རེད། གལ་སྲིད་ཁྱེད་རང་ཁོང་ཚོ་མཇལ་བ་ཡིན་ན་ང་རང་ཚོའི་བར་འབྲེལ་བ་ལ་དོ་ཕོག་འགྲོ་གི་རེད་ཟེར་ཡག་གི་ཡི་གེ་འདི་འདྲ་བཏང་ཡོད་རེད་ལ། ད་རིང་ང་ཚོ་འདུག་སེ་མར་བཅར་བའི་སྐབས་ལ་དེའི་སྐབས་ལ་ཆ་བཞག་ན་བོད་ནང་རང་ལུས་མེར་སྲེག་བཏང་མཁན་གྱི་གྲངས་ཀ་དེ་17ཆགས་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཨ་ནི་རང་ལུས་མེར་སྲེག་བཏང་མཁན་ཐོག་མ་ང་ཚོ་དེ་ནས་མར་ཐོན་པའི་སྐབས་ལ་49དང་མ་གིར་མཇལ་བཅར་ཞུས་པའི་སྐབས་ལ་51ཞིག་འདུག་ཆགས་ནས་ཨ་ནི་ད་རིང་དེ་རྒྱ་ནག་ལྡི་ལི་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཀྱིས་ཡི་གེ་བཏང་བ་ཙམ་དུ་མ་ཟད་པའི་གི་གཞུང་ཚབ་རེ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 ་ལ་ཡང་ཆེད་བཅར་བྱས་བྱས་ཨ་ནི་ད་རིང་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་སྐུ་ཚབ་འདུག་སེ་མར་ཕེབས་ཀྱི་ཡོད་རེད། ཁོང་ཚོའི་གི་རྫུན་གཏམ་དང་ཨ་ནི་དཀྲོག་གཏམ་སྤེལ་ག་ཡོང་གི་ཡོད་རེད། དེ་ཚོ་ཐུག་ན་འགྲིག་གི་མ་རེད་ཟེར་ཡ་གི་གནས་ཚུལ་མང་པོ་ཅིག་ཁོ་རང་ཚོ་འདུག་སེ་ཆེད་བཅར་བྱས་བྱས་བཅར་བྱས་བྱུང་ཤག་ད་དེས་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྩ་བའི་རྒྱལ་སྤྱིའི་ནང་ལོགས་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་རྒྱ་ནག་གཞུང་ངོས་ནས་ངོ་རྒོལ་བྱེད་ཡ་དང་། ད་ག་ནང་བཞིན་གྱི་ང་ཚོའི་ཚོགས་འདུ་ཆེན་པོ་ག་འདྲས་ཚོགས་པ་ཡིན་ནའི་ཚོགས་བཅར་བ་ཚང་མ་ལོགས་ལ་ཡ་གནོན་ཤུགས་སྤྲད་ཡ། ད་ལྟའི་དུས་སྐབས་སུ་ཡིན་པ་ཡིན་ན་དཔལ་ལྡན་བཀའ་བློན་ཁྲི་པ་མཆོག་རེད། ད་ག་ནང་བཞིན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་རྒྱལ་སྤྱིའི་སྤྱི་ཚོགས་ག་འདྲས་ཅིག་ལ་ཡ་བོད་དོན་གྱི་འགྲེལ་བཤད་རྒྱག་པར་འགྲོ་བའི་སྐབས་ལ་རྒྱ་ནག་གི་གནོན་ཤུགས་སྤྲོད་ཀྱི་ཡོད་པ་འདི་གསལ་པོ་གསལ་རྐྱང་རེད། ད་འདི་ག་རེ་བྱས་ནས་རེད་ཟེར་ན། དེ་སྔ་དང་མ་འདྲ་བའི་གི་བོད་ནང་ལོགས་ལ་གནས་ཚུལ་འགྲོ་བསྡད་ཀྱི་ཡོད་པ་འདི་ཨ་ནི་ཛ་དྲག་པོ་ཅིག་དང་། ཁོ་རང་ཚོའི་ངོས་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་བདེན་པ་མེད་པའི་གི་གནས་ཚུལ་མཁོ་སྤྲོད་བྱེད་ཡག་གི་ཆེད་དུ་ཡུ་རོབ་དང་ཨ་མི་རི་ཀ་ལ་སོགས་པའི་གི་རྒྱལ་ཁབ་མང་པོ་ནང་ལོགས་ལ་ཡང་སྐུ་ཚབ་ཁག་བཏང་ཡོད་རེད། ལྷག་པར་དུ་བོད་ནང་ལོགས་ལ་ཡང་ཨ་ནི་ཕྱི་རྒྱལ་གྱི་གཞུང་གི་ངོས་ནས་རེད། སྒྲིག་འཛུགས་ཀྱི་ངོས་ནས་རེད། གསར་འགོད་པའི་བརྒྱུད་ལམ། གསར་འགོད་པ་ཡིན་ནའི་རེད། ད་བོད་ནང་ལོགས་ལ་ཡོང་བཅུག་གི་མེད་པའི་སོང་ཙང་ང་ཚོ་ཡིན་པ་ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་རྒྱལ་སྤྱིའི་སྤྱི་ཚོགས་རང་དངོས་སུ་བོད་ནང་ལོགས་ལ་ཕྱིན་བྱས་གནས་ཚུལ་ལྟ་ཡག་གི་གོ་སྐབས་ཅིག་བསྐྲུན་པ་ཡིན་ན་ང་ཚོ་ཡིན་ནའི་དེ་ག་ཞིག་ཞུ་གཏུག་བྱེད་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟའི་བོད་ནང་ལོགས་ལ་ཨ་ནི་གནས་སྟངས་གང་ཡིན་པ་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ར་སྤྲོད་མ་ཐུབ་ཡག་གི་ཆེད་དུ་ཨ་ནི་གནས་ཚུལ་སྦས་ཡག་དང་། ཕྱིའི་མི་ཡོང་ཡག་ལ་ཡང་བཀག་འགོག་བྱེད་ཡག་དེ་འདྲའི་གི་གནས་ཚུལ་གྱི་རྐྱེན་པས་ང་ཚོ་ཡིན་ནའི་མང་གཙོའི་ལམ་སྲོལ་དང་མཐུན་པའི་གི་སྙན་ཞུ་བརྒྱབ་བྱས་དུས་ཚོད་བཟོས་ནས་ཨ་ནི་ཞུ་གཏུག་བྱེད་ཀྱི་ཡོད་རེད། རྒྱ་ནག་ནང་བཞིན་གྱི་གནོན་ཤུགས་དང་ད་ཕྱིའི་རྒྱལ་ཁབ་ནང་ལོགས་ཅིག་ཡིན་པ་ཡིན་ནའི་ཨ་ནི་ཅིག་གི་རྒྱལ་ཁབ་གཞན་པ་ལ་ཡང་གནོན་ཤུགས་སྤྲད་ཡག་གི་དེ་གས་དེ་མང་གཙོའི་ལམ་སྲོལ་དང་ཏག་ཏག་བསྡད་ཀྱི་ཡོད་མ་རེད་ལ། འཇིག་རྟེན་མི་ལུགས་དང་ཏག་ཏག་བསྡད་ཀྱི་ཡོད་མ་རེད། གཞུང་ཚབ་ཁག་ཅིག་གིས་ད་དུང་ཁོ་རང་ཚོར་ཕར་བསླབ་བྱ་རྒྱག་མཁན་གྱི་གནས་ཚུལ་བསླབ་བྱ་བརྒྱབ་པའི་གནས་ཚུལ་དེ་འདྲའི་བྱུང་ཤག་ད་དེ་ན་ཕྱི་ཟླ་9པའི་ཚེས་2ད་རིང་ནས་བཟུང་བྱས་ཨ་ནི་ཡོ་རོབ་དང་བྱང་ཨ་མི་རི་ཀ་ནང་ལ་ཡ་བདེན་པའི་མེ་ལྕེ་གི་ལས་འགུལ་འདི་འགོ་བཙུགས་ཀྱི་ཡོད་པའི་སོང་ཙང་ཡོ་རོབ་ཆ་མཚོན་པ་ཡིན་ན་རྒྱལ་ཁབ་མང་པོ་ཞིག་ནང་ལ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་རྒྱ་ནག་གི་གནོན་ཤུགས་མུ་མཐུད་ནས་སྤྲད་ཀྱི་རེད་དེ། ཡིན་ནའི་ང་རང་ཚོ་བོད་རིགས་ཚོ་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོག་གིས་ཧུར་སྐྱེད་ཀྱི་ཐོག་ནས་གནང་པ་ཡིན་ན་ང་ཚོའི་དམིགས་ཡུལ་འགྲིག་པ་ནང་བཞིན་བྱས་ནས་འགྲུབ་ཡག་གི་རེ་བ་ཡོད་རེད་ཞེས་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ཐུན་མོང་མ་ཡིན་པའི་རིག་གཞུང་དང་ཡུལ་གོམས་གཤིས་ལུགས་སོགས་ཀྱིས་མ་འདང་བ་མ་ཡིན་པར། དེང་རབས་ཀྱི་ཤེས་ཡོན་ཡར་རྒྱས་གོང་འཕེལ་གྱི་ཕྱོགས་སུ་བསྐྱོད་དགོས་པའི་བཀའ་སློབ་རིམ་ཕེབས་ལྟར། འགྲོ་བ་མི་ཡི་སྲིད་པ་ཆགས་པ་ནས་བཟུང་ཤ་ཁྲག་རུས་གསུམ་རྒྱུན་གཅིག་ཡིན་མཁན་བོད་རིགས་སྤུན་ཟླ་ཡོངས་ཀྱིས་སོ་སོའི་ཆོས་དང་རིག་གཞུང་རྒྱ་ཆེ་གཏིང་ཟབ་ཅིག་ཡོད་པ་དེ་དག་གཅེས་ནོར་ཡིན་པ་ངོ་ཤེས་པ་བྱས་ཏེ་བདག་པོ་རྒྱག་རྒྱུ་ཙམ་དུ་མ་ཟད། དེང་རབས་ཀྱི་ཤེས་བྱ་གང་ཅིར་སློབ་སྦྱོང་གིས་འཛམ་གླིང་ནང་དཔུང་པ་མཉམ་གཤིབ་ཐོག་བསྐྱོད་ཐུབ་པ་བྱ་རྒྱུ་ནི་ང་ཚོ་རྩམ་ཟན་བོད་མི་ཡོངས་ཀྱི་ལས་འགན་ཡིན་ལ། ལྷག་པར་དུ་ད་ལྟའི་གཞོན་སྐྱེས་རྣམས་མ་འོངས་བོད་ཀྱི་བདག་པོ་ཡིན་པས་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དྲང་བདེན་དང་ཡ་རབས་སེམས་བཟང་གི་སྒོ་གསུམ་གྱི་སྤྱོད་པ་མ་ཉམས་པའི་ཐོག་ནས་གནའ་དེང་ཤེས་ཡོན་འདབ་གཤོག་གཉིས་ལྡན་ཤ་སྟག་ཡོང་བ་བྱ་རྒྱུར་སྤྱི་སྒེར་ཚང་མས་ཐབས་ཤེས་ ཡོད་རྒུ་བརྒྱུད་སྔར་བས་ནུས་ཤུགས་ཆེ་བ་འདོན་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན། དེ་རིང་གི་གོ་སྐབས་འདི་བརྒྱུད་རྒྱ་ནག་གཞུང་གི་དཔོན་རིགས་ཚོར་ཞུ་རྒྱུ། དེང་གི་དུས་སྐབས་འདིར། རྒྱ་གཞུང་འགོ་ཁྲིད་རིམ་པའི་བརྗེ་ལེན་སོགས་རྒྱལ་ནང་བྲེལ་འཚབ་ཆེན་པོ་ཡོད་ནའང་། བོད་ཀྱི་གནད་དོན་རྒྱལ་སྤྱིའི་ཐོག་སྔར་བས་ཛ་དྲག་ཇེ་ཆེར་འགྲོ་བ་ཤེས་བཞིན་དུ་སྣང་མེད་དང་ཁྱད་གསོད་དུ་མི་གཏོང་བར་འགན་འཁུར་ཆེ་བཞེས་ངང་བོད་ཐོག་སྲིད་བྱུས་འཛིན་བཞིན་པ་རྣམས་ལ་བསྐྱར་ཞིབ་ཀྱིས་བོད་མིའི་དགོས་འདུན་རྣམས་ལག་བསྟར་དོན་འཁྱོལ་ཡོང་ཐབས་སུ་ཞི་འགྲིག་གི་ཐབས་ལམ་འདོན་དགོས་པའི་ཛ་དྲག་གི་དྲན་སྐུལ་ཞུ་གི་ཡོད། སྤྱིར་ན་འཛམ་གླིང་ཧྲིལ་པོ་འདི་བཞིན་དཔལ་འབྱོར་སོགས་གཅིག་ལ་གཅིག་བརྟེན་ཡིན་པ་ཆོས་ཉིད་ཡིན་ནའང་། རང་དབང་དང་དྲང་བདེན་ལ་དགའ་བའི་རྒྱལ་ཁབ་དང་མི་སྣ་ཡོངས་ཀྱིས་འཕྲལ་སྒང་རང་རང་གི་དཔལ་འབྱོར་ཙམ་གྱི་ཁེ་ཕན་ཁོ་ན་གཙོར་བཟུང་མ་ཡིན་པར། དངོས་ཡོད་བདེན་པའི་ཐོག་ནས་བོད་དོན་ལ་ཁ་ཞེ་གཉིས་མེད་ཀྱི་བདེན་རྒྱབ་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། དཀྱིལ་ཤར་ཨེ་ཤི་ཡའི་དབུས་སུ་ཆགས་པའི་བོད་རྒྱའི་དཀའ་རྙོག་གཙང་སེལ་བྱུང་ཚེ། འཛམ་གླིང་སྟེང་གི་མི་འབོར་ཆེ་ཤོས་ཡིན་པའི་རྒྱ་དཀར་ནག་རྒྱལ་ཁབ་གཉིས་ཀྱི་དཀའ་ངལ་ཡང་སེལ་ཐུབ་པ་ཙམ་དུ་མ་ཟད། འཛམ་གླིང་ཁྱོན་ཡོངས་ཀྱི་ཞི་བདེ་སོགས་ལའང་ཕན་རླབས་ཅི་ཆེ་ཡོང་རྒྱུ་གདོན་མི་ཟ། ད་ལྟའི་ཆར་འཛམ་གླིང་རྒྱལ་ཁབ་མང་པོའི་གྲོས་ཚོགས་སོགས་ཀྱིས་བོད་དོན་བདེན་རྒྱབ་ཀྱི་གྲོས་ཆོད་བཞག་པ་སོགས་རྣམ་པ་སྣ་ཚོགས་ཀྱི་རྒྱབ་སྐྱོར་གནང་དང་གནང་བཞིན་པ་ལྟར། ད་དུང་ད་ལྟའི་བོད་ནང་གི་གནས་སྟངས་ཛ་དྲག་ཅི་ཆེ་ཡོད་སྟབས། བོད་མིའི་དགོས་འདུན་ཁག་འགྲུབ་ཐབས་སུ་རྒྱབ་སྐྱོར་ངེས་གནང་ཡོང་བའི་སྐུལ་མ་ནན་ཏན་དུ་ཞུ་རྒྱུ་ཡིན། ད་ལྟའི་ཆར་རྒྱ་ནག་གཞུང་གིས་ངོ་ཚ་ཁྲེལ་གཞུང་ཡོངས་སུ་སྤངས་ཏེ་མཁྲེགས་འཛིན་གྱི་སྲིད་བྱུས་ངན་པ་ངོམ་འཁྱེར་ངང་། རྒྱལ་སྤྱི་ཡོངས་ཀྱི་བོད་དོན་བདེན་པའི་རྒྱབ་སྐྱོར་གང་ལའང་ལྟོས་མེད་རྡོག་རོལ་གྱིས་ཡ་ལན་ལག་བསྟར་སྣེ་ཙམ་ཡང་མི་བྱེད་ཁར། བོད་རྒྱའི་གནད་དོན་ཐད་ཐོག་མར་ཚུར་གྲོས་འགོ་བཏོན་པའི་བོད་རྒྱའི་བར་འབྲེལ་མོལ་གྱི་ལས་དོན་དེ་ཡང་ཕྱིར་འཐེན་མཚམས་འཇོག་བྱས་ཏེ། བོད་ནང་དུ་སྔར་ལས་ལྷག་པའི་དམ་དྲག་དང་གདུག་རྩུབ་ཤུགས་ཆེ་བྱས་དང་བྱེད་བཞིན་པར་བརྟེན། མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་ཁབ་ཁག་དང་རང་དབང་དང་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་གྱི་གཞུང་དང་མི་མང་། ཚོགས་སྡེ་ཁག་གནད་ཡོད་མི་སྣ། གསར་འགོད་པ་སོགས་ཡོངས་རྫོགས་ཀྱིས་བོད་མི་ཚོའི་དགོས་འདུན་དང་རྒྱ་གཞུང་གིས་བོད་ནང་དུ་མི་སྤྱོད་ལས་འདས་པའི་གདུག་རྩུབ་ཀྱི་སྲིད་བྱུས་དང་། མི་བདེན་རྫུན་སྒྲིག་སོགས་ཀྱི་འཁྱོག་བཤད་མང་དག་བྱས་དང་བྱེད་བཞིན་པར་ཞིབ་འཇུག་མཐིལ་ཕྱིན་གྱིས་རྒྱ་གཞུང་ལ་བོད་ཀྱི་དཀའ་ངལ་གནས་སྟངས་སྤྱི་དང་། ལྷག་པར་ད་ལྟའི་ཛ་དྲག་གི་གནས་སྟངས་ལས་མྱུར་དུ་གྲོལ་བའི་ཐབས་ལམ་ཇི་ཡོད་འདོན་དགོས་པའི་དུས་ལ་བབ་འདུག་ཅེས་འབོད་སྐུལ་ནན་ཏན་ཞུ་རྒྱུ་ཡིན། དེ་རིང་དུས་དྲན་སྲུང་བརྩི་ཞུ་བའི་ཉིན་མོ་འདིར། འདས་པའི་མི་ལོ་50་ལྷག་སོང་ཟིན་པའི་རིང་། སྐུ་ངལ་དང་འགལ་རྐྱེན་ལ་མ་འཛེམས་པར་བོད་མི་སྐྱབས་བཅོལ་བ་རྣམས་ལ་འཚོ་ཐབས་དང་ཤེས་ཡོན་ལ་མཐུན་འགྱུར་བླ་མེད་གནང་བའི་རྒྱ་གར་དབུས་སའི་གཞུང་དང་མི་མང་ཁྱོན་ཡོངས་ལ་སྙིང་ཐག་པ་ནས་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། དེ་བཞིན་བོད་དོན་ལ་རྒྱབ་སྐྱོར་གནང་མཁན་རྒྱལ་སྤྱིའི་སྲིད་གཞུང་ཁག་དང་དབུ་ཁྲིད་རྣམ་པ། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་སྒེར་པ་ཁག་བཅས་ཚང་མར་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། མཐའ་དོན་དེ་ནམ་རྒྱུན་ནས་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་བསྐལ་བརྒྱར་བརྟན་ཡག་གི་སྨོན་ལམ་ཅིག་འདོན་གྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་གོང་དུ་དཔལ་ལྡན་བཀའ་བློན་ཁྲི་པ་གིས་བཀའ་གནང་བ་ནང་བཞིན་བྱས་ནས། འདས་པའི་ལོ་60འི་རིང་ག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོའི་འཕེལ་རིམ་དང་བོད་པའི་རྩ་དོན་གྱི་ཆེད་དུ་སྐུ་ངལ་བསྐྱོན་བཞག་པ་འདི་ག་དེ། ཨ་ནི་ང་ཚོ་དེ་འགན་འཁྱེར་མཁན་དང་མི་མང་ཚོས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེས་སྐུ་ངལ་བསྐྱོན་བཞག་པ་འདི་ཨ་ནི་བེད་མེད་དུ་བཏང་བྱས་ང་ཚོས་དེ་འཕྲོ་བརླག་བཏང་བ་ཡིན་ན། ང་ཚོ་ལས་རྒྱུ་འབྲས་ལས་འགྲོ་ཡ་ཡོད་མ་རེད་ལ། ཨ་ནི་ད་ལྟའི་གི་དུས་ཚོད་འདི་འདྲའི་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡོང་དགོས་ཡ། མི་མང་ལ་བཀའ་སློབ་གནང་དགོས་ཡ་དེ་ང་ཚོ་དྲན་ཁ་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་པོའི་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་ནས་སེམས་ལ་ཚོར་བ་ཤུགས་ཆེན་པོ་ཡོད། དེ་ཡིན་པས་སོང་ཙང་ད་གིན་དཔལ་ལྡན་བཀའ་བློན་ཁྲི་པས་བཀའ་གནང་བ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་ཨི་ཊ་ལི་དང་ལ་དྭགས་ལ་བཀའ་སློབ་གནང་བཞག་པ་རེད། ད་ནང་བཞིན་བྱས་ནས་འདི་བཀའ་སློབ་གནང་བཞག་པ་འདི་གའི་དེ་དེབ་གཟུགས་སུ་ཕྱོགས་སྒྲིག་གནང་བྱས་མི་མང་ནང་ལོགས་ལ་བགོ་འགྲེམས་ཞུས་ཡོད་རེད། འདི་གའི་ཐོག་ལ་ཡང་ཐུགས་སྣང་ཡག་པོ་ཞིག་གནང་བྱས། གནད་དོན་ག་འདྲ་ཅིག་ལ་ཐག་གཅོད་ཀྱི་ཡོད་པ་ཡིན་ནའི་ཨ་ནི་དེ་གའི་དེ་ཅིག་སོ་སོས་ཀྱི་རྣམ་དཔྱོད་རྩལ་དུ་བཏོན་ནས་ཨ་ནི་ཐུགས་ཞིབ་ཡག་པོ་གནང་བྱས་ཐག་གཅོད་གནང་དགོས་ཡ་ཅིག་རེད་མ་གཏོགས་ཅིག་གི་ཚོར་བ་རང་དང་སྒྲུབ་ཐུབ་མ་ཐུབ་ཀྱི་གནས་སྟངས་ལ་མ་ཞིབ་བྱས་བྱས་གནང་བསྡད་ཡ་འདི་ང་ཚོའི་བོད་པའི་གཅིག་སྒྲིལ་ལ་ཡ་ཕན་ཡ་ཡོད་མ་རེད་ལ། བོད་པའི་རྩ་དོན་ལ་ཕན་ཡ་ཡོད་མ་རེད། ཨ་ནི་བོད་པའི་གཅིག་སྒྲིལ་ལ་ཡ་དོ་ཕོག་འགྲོ་ཡ་གི་འགལ་རྐྱེན་ག་འདྲ་ཆགས་ཀྱི་ཡོད་པ་ཡིན་ན་དེ་གའི་དེ་ལས་འགུལ་སྤེལ་མཁན་ཚོ་གི་དགོངས་པ་བཞེས་དགོས་ཡ་དེ། སྐད་ཆ་བཤད་མཁན་ཚོས་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ད་ནང་བཞིན་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཞེས་བོད་མི་མང་སྤྱི་འཐུས་ནས། ཚོགས་གཙོ་མཆོག་ལ་ཐུགས་རྗེ་གནང་ཞུས་པ་དང་ཆབས་ཅིག་འདི་ལོའི་བོད་མིའི་རྩ་དོན་ཆེད་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ལ་མྱ་ངན་གུས་འདུད་མཚོན་ཆེད་དུ། གཞས་སྣ་གོ་སྒྲིག་ཁག་ཟིན་པ་ཁ་ཤས་ཕྱིར་བཤོལ་གནང་བྱས། ཡིན་ན་ཡང་རྟེན་འབྲེལ་མཚོན་ཆེད་དུ་བོད་ཀྱི་ཟློས་གར་ཚོགས་པ་ནས་ཆོལ་གསུམ་འཆམ་མཐུན་གྱི་རིན་ཐང་དང་བཀྲ་ཤིས་པའི་རྣམ་ཐར་ཞིག་འབུལ་རྒྱུ། ལངས་ལངས། གང་ན་མང་གཙོ་འདོད་པའི་ཡུལ་གྲུ་གར། དེ་ཡིས་བགྱིས་པར་གཅེས་སྲོག་འབུམ་དོར་ཡང་། ཉིད་ཀྱི་བྱམས་པའི་ཕྱག་ཟུང་དྲོན་མོ་ནས། ཕངས་མེད་མ་ལ་བསྩལ་ཏེ་ངོ་མཚར་ཆེ། གང་གི་བཀའ་དྲིན་འཚོ་བའི་བོད་འབངས་རྣམས། དམངས་གཙོའི་ལམ་བུར་བདེ་བར་བགྲོད་པ་འདི། དགྱེས་བཞིན་གཟིགས་ལ་བསྐལ་པ་རྒྱ་མཚོའི་མཐར། སྐུ་ཚེ་མི་ཤིགས་རྡོ་རྗེའི་ངོ་བོར་མཛོད། ང་ཚོའི་མངོན་འདོད་གྲུབ་ཐུབ། གངས་ཕྲུག་མི་རེ་ངོ་རེས་སྙིང་ལ་རུས་པ་བཅུག་ནས། ང་ཚོར་བྱུང་བའི་ཕམ་ཁ་རྒྱལ་ཁའི་ཕྱོགས་སུ་བསྒྱུར་ཤོག་རྒྱལ་ཁའི་ཕྱོགས་སུ་བསྒྱུར་ཤོག། བོད་ཀྱི་ཟློས་གར་ཚོགས་པར་ཐུགས་རྗེ་གནང་ཞུས་པ་དང་ཆབས་ཅིག་མཛད་སྒོ་གྲུབ་པ་ཡིན། ཆིབས་བསྒྱུར་མ་གྲུབ་བར་དུ་ཚང་མ་མར་རང་འཇགས་བཞུགས་རོགས་གནང་།